ཨོ་ལ་ཨ་རི་གི་ཕྱི་སྲིད་བློན་ཆེན་གྱིས་ང་ཚོ་གི་ད་ལྡི་ལི་ལ་ཡ་ཨ་ནི་ག་ཟེར་རེད། སྐུ་ཚབ་དོན་གཅོད་དུ་ཕར་ཚུར་སྐར་མ་5་ད་ག་ཟེར་རེད་ཕར་ཚུར་ཐུག་ཡིན་ཟེར་བ། དེ་ཐུག་ཡ་དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཡང་དེ་ཁྱབ་བསྒྲགས་བྱས་མི་འདུག་དེ་ཁྱབ་བསྒྲགས་མི་བྱེད་ཡ་དེ་ཁོང་ཚོ་རྒྱ་ནག་ལ་དཔེ་ལེགས་འཕྲོད་ཡ་ཆེད་དུ་མེད་འགྲོ་སོང་སོང་འདྲ་པོ་ཅིག་ང་རང་གི་ཚོར་སྣང་དེ་འདྲ་སླེབས་ཡོད་རེད། ག་རེ་ཟེར་ན་ཁོང་ཚོ་གིས་ད་ལྟའི་བཙན་བྱོལ་སྒྲིག་འཛུགས་ཀྱི་དྲ་རྒྱ་ནས་བཀོད་ཡ་དེ་ག་ནས་ག་ནས་བཀོད་པ་རེད་ཟེར་ན། ད་ལྟ་རོ་ཊར་ཟེར་མཁན་ད་གསར་འགྱུར་ཞིག་འདུག་ཨ། སྐད་གྲགས་ཆེན་པོ་མ་ཞིག་འོ་འདིའི་ནང་ལ་ཡ། ཨ་ནི་གསར་འགྱུར་འདི་བཀོད་བྱས་བྱས་ནས་ད་ད་ལྟ་འདི་ཕྱི་སྲིད་བློན་ཆེན་གྱིས་ཨ་ནི་བོད་པའི་གི་སྐུ་ཚབ་ཐུག་པ་ལ་བརྟེན་ནས་རྒྱ་ནག་ལ་ཡ་ཞུ་གི་ཅིག་གི་ད། རླུང་ཚ་རླུང་ཟེར་ན་མི་འདུག་ད་དེ་འདྲའི་གི་གནས་སྟངས་ཅིག་ཆགས་ཡོད་ས་རེད་བྱས་ནས་དེ་འདྲའི་ཅིག་བཀོད་བཞག་འདུག་ཨ། རོ་ཊར་ནང་ལ། ཨ་ནི་དེ་ནས་མར་ལོ་རྒྱུས་དེ་ཚོ་མར་བཤད་བྱས་བྱས་ནས་ཨ་ནི་ད་ལྟ་ང་སྲིད་སྐྱོང་སྔོན་མ་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་ཅིག་ཝའིཊ་ཧའུ་སི་ལ་ཕྱིན་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་བོད་དོན་གྱི་སྲིད་བྱུས། ཨ་ནི་ག་ཚོད་རེད། ཨ་ནི་ཆབ་སྲིད་ཀྱི་ཨ་ནི་གྲོས་ཆོད་དེ་འདྲ་བཞག་ཐུབ་ཡོད་རེད་ཟེར་ལོ་རྒྱུས་མང་པོ་ཅིག་མར་དྲངས་བཞག་ཨ་ནི་ཁོང་ཚོ་གིས་ ཕྱི་གསལ་ནང་གསལ་མ་བྱས་པ་དེ་ད་ཁོང་ཚོ་གིས་ད་སྤྱི་བཏང་གི་སྲིད་རྒྱ་ནག་ལ་ཡ་ཨ་ནི་ཅིག་བསྟུན་མཁས་བྱེད་ཡ་གི་དེའི་རྣམ་པ་དེ་བསྟན་གྱི་ཡིན་པའི་བཟོ་འདྲ་དེ་འདྲའི་འདྲ་པོ་ཅིག་ང་རང་གི་ཚོར་སྣང་བྱུང་སྲིད་ཡིན་མིན་གྱི་ད་ཧ་མ་གོ། ཡིན་པ་ཡིན་ན་ཡང་འདི་ཡི་ག་རེ་ཟེར་དགོས་རེད། མི་མང་ལ་ཡ་ད་ལྟ་བར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ད་ཡ་སླེབས་སོང་ན་མི་མང་ལ་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཟེར་བྱས་ནས་ཁོ་རང་གིས་ཁས་ལེན་དམ་བཅའ་བྱས་བསྡད་ཡ་དེ་ལ་ཡ་མཐའ་གཅིག་ཏུ་འགལ་འགྲོ་རེད་དྲན་གྱི་འདུག་ང་ཚོས་རྒྱ་ནག་ལ་གཏན་འཁེལ་ག་ཚོད་མང་ག་ཚོད་བྱས་པ་ཡིན་ན་ཡང་དངོས་ཡོད་གནས་ཚུལ་གང་བྱུང་པ་དེ་མི་མང་ལ་ཧ་གོ་དགོས་ཡ་དང་ཨ་ནི་ག་ལབ་དགོས་རེད་ད། ཨོ་ད་ཅི་ཅི་དེ་ཚོ་གི་ཅི་འཛམ་བུ་གླིང་གི་ཕྱི་ལོགས་ནས་ཁྱབ་བསྒྲགས་བྱས་ཡོང་དུས་ད་དུང་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་དེ་ལ་ཡ་ཅིག་གཏན་འཁེལ་བ་དེ་འདྲ་བྱས་བསྡད་པ་ཡིན་ན་མ་འོངས་པ་ཨ་ནི་ང་ཚོ་གི་བོད་རྩ་དོན་དང་མི་རིགས་ལ་ཡ་ཕྱི་ལོགས་ཀྱི་མི་གིས་རྒྱབ་སྐྱོར་བྱེད་ཡ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སྐྱོན་བརྗོད་མ་སྲིད་པ་དེ་འདྲས་མཐོང་གི་མི་འདུག་ག་ས་མཐོང་གི་འདུག་ཟེར་ནས་ཞུ་ཡ་ཡིན། དེ་ང་ཚོ་ཡིན་ན་ང་ཡིན་ན་དཔེ་མ་སྲིད་ཀྱི་ཡ་མཚན་པོ་མཐོང་སོང་། ད་ལྟ་དེ་གི་རོ་ཊར་གི་གསར་འགྱུར་ཀློག་པའི་སྐབས་སུ་ལ་བཙན་བྱོལ་སྒྲིག་འཛུགས་ཀྱི་དྲ་རྒྱ་ནས་ཕར་ཕྱིན་ནས། སྒྲིག་འཛུགས་ཀྱི་ག་རེ་ག་རེ་འདུག་དེ་ལྟ་ག་ཕྱིན་གྱི་སྒྲིག་འཛུགས་དེ་གའི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་ཡང་ག་རེ་བཤད་བཞག་འདུག་ཟེར་ན། ཨ་ནི་རོ་ཊར་གྱི་གསར་འགྱུར་བཀོད་རྒྱུ་དེ་ཡར་བཀོད་བཞག་ན་མ་གཏོགས་ང་རང་ཚོ་དེ་ངོས་ནས་ཡང་ཨ་ནི་དེ་འདྲའི་ཅིག་བྱུང་པ་རེད་ཟེར་ནས་རྩ་ནས་བཤད་མི་འདུག་དེ་དཔེ་མ་སྲིད་ཀྱི་གི་ཁྱད་མཚར་པོ་རེད་མཐོང་སོང་ཟེར་ནས་ཞུ་ཡ་ཡིན། མ་ཟད་ད་ལྟའི་ཆ་ལ་ཡ་རྒྱ་ནག་ལ་ཡང་ཞེ་པོ་ཅིག་གི་དཔེ་ལེགས་འཕྲོད་ཡ་གི་འབད་བརྩོན་འདྲ་པོ་ཅིག་བྱས་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན། ཉེ་ཆར་ཨ་ནི་རྒྱ་གར་གྱི་ད་རྒྱ་ནག་གི་ལོ་ཁོ་རང་ཚོ་དམར་ཤོག་ཆགས་ནས་ལོ་100་འཁོར་བའི་གི་དུས་ཆེན་ཉིན་མོ་དེ་ལ། དེ་ནས་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་དཔལ་ལྡན་ད་ག་སོ་རེད་དེ་བདམས་ཐོན་གྱི་སྲིད་སྐྱོང་གིས་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གིས་ཨ་ནི་སྐྱིད་པོ་ག་ཚོད་ག་འདྲ་བོ་ག་འདྲ་རྫིག་པོ་བྱེད་ཀྱི་ཡོད་པ་ཡིན་ན་ཡང་བོད་ནང་ལ་ཡ་ཨ་ནི་ད་ཅིག་གི་གནས་སྟངས་དེ་ཚོ་ག་འདྲ་ཡིན་མིན་དེ་ཨ་ནི་དྲི་བ་ཆེན་པོ་ཅིག་རེད་ད་ཟེར་བྱས་ནས་སྐད་ཆ་དེ་འདྲ་བཤད་ཡོད་རེད། དངོས་གནས་བྱས་ན་ད་འདས་པའི་གི་མི་ལོ་ད་70་ཕྱིན་པ་ཡིན་ན་60་ཕྱིན་པ་ཡིན་ན་དེའི་ནང་ལ་ཡ་ད་བོད་པའི་ནང་ལ་གནས་སྟངས་ག་རེ་བྱུང་པ་དེ་གསུང་ཐུབ་པ་དགོས་ར། མ་གཏོགས་པའི་གི་ཨ་ནི་དྲི་བ་ཆེན་པོ་ད་དུང་ཡང་ཨ་ནི་བོད་ལ་སྡུག་ང་ཚོའི་གི་ཅིག་དགོན་པ་སྟོང་ཕྲག་མང་པོ་བ་བློ་མ་གཏོགས་ཡོད་རེད། ད་ག་ནང་བཞིན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། མི་སྟོང་ཕྲག་ཁྲི་ཕྲག་མང་པོ་བསད་ཡོད་རེད། ཨ་ནི་མི་150་ལྷག་ཅིག་གི་རང་ལུས་མེར་སྲེག་བཏང་ཡོད་རེད། ཨ་ནི་བོད་པའི་གི་ཆོས་དང་རིག་གཞུང་ཚང་མ་རྩ་མེད་བཏང་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། ད་དུང་བདམས་ཐོན་སྲིད་སྐྱོང་གི་དྲི་བ་ཅིག་ག་ན་གནས་བསྡད་ཤག་འདི་ཚོ་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་རེད། རྒྱ་ནག་ལ་གཏན་འཁེལ་པོ་བྱེད་ཀྱི་ཡིན་ནའི་བྱེད་མ་ཤེས་པའི་གི་གནས་སྟངས་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཞི་ཅིན་ཕིང་གི་ཁ་སང་ཡང་བོད་ནང་སླེབས་པའི་སྐབས་སུ་ལ་ཡང་བཙན་བྱོལ་སྒྲིག་འཛུགས་ཀྱི་དེ་ནས་གདེང་ཚོད་པ་དེ་གིས་ཡང་སྐད་ཆ་ཅིག་བཤད་ཤག་ད་ཅིག་ག་རེ་ཟེར་ཁོང་ཚོ་གིས་བོད་ནང་སྡུག་པོ་བཏང་ཡ་དེ་ཚིག་གཅིག་ལ་དྲངས་མི་འདུག་ག་རེ་བཤད་འདུག་ཟེར་ན། ད་ཞི་ཅིན་ཕིང་བོད་ནང་སླེབས་པ་དེ་གི་ཨ་ནི་ཉམས་མྱོང་ལ་བརྟེན་ནས་མ་འོངས་པ་རྒྱ་བོད་ཞི་བ་རྒྱ་བོད་གཉིས་ཀྱི་བར་ལ་འབྲེལ་བ་ག་རེ་ཟེར་དགོས་རེད། ཨོ་ད་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་མཐུད་ཐུབ་པ་དགོས་ཀྱི་རེད་ཟེར་ནས་དེ་འདྲའི་གི་དཔེ་ལེགས་དྲག་པོ་འདུག་རེད་བ། ཡིན་ན་ཡང་འཛམ་གླིང་གསར་འགྱུར་བརྒྱུད་ལམ་ཁག་ནས་ག་རེ་བཤད་ཀྱི་འདུག་ཟེར་ན། ད་ལྟའི་གི་ཨ་ནི་ཞི་ཅིན་ཕིང་གི་བོད་ནང་འཕྲད་རྒྱུ་དེ་དཔེ་མ་སྲིད་ཀྱི་དཔེ་གྲ་སྒྲིག་དང་འཆར་གཞི་དཔེ་མ་སྲིད་ཀྱི་ཨོ་སྟེང་ནས་སླེབས་བཞག་འདུག་དཔེར་ན་ཆ་བཞག་ན་ད་ཁོང་ཚོ་ལ་ཡ་གཡས་གཡོན་ལ་ཡ་ཉེན་རྟོག་པ་མེ་སྒྱོགས་ཨ་ནི་ཅིག་ཉི་མ་གཉིས་སྔོན་གསུམ་ཙམ་ནང་མ་གཏོགས་ཁོ་རང་སླེབས་ཀྱི་ཡིན་ཟེར་མ་ལབ་པ། ད་ནང་བཞིན་གྱི་ལྷ་ས་དུ་བ་ལ་ཡ་ཨ་ནི་ལོག་ཌའུན་ཟེར་ན་ག་རེ་ལབ་པ་ཟེར་ན། མི་མང་ཚང་མ་ཕྱི་ལོགས་ཐོན་ཆོག་གི་མེད་ལབ་བྱས། ཨ་ནི་ཁོ་རང་ཚོ་གི་ཨ་ནི་མི་བདམས་སྒྲུག་བྱེད་བྱས་ནས་ཨ་ནི་དེ་སྤྱི་ཚོགས་ནང་ལ་ཡ་ཅིག་ཁོ་རང་ལ་ཕེབས་བསུ་ཞུ་ཡ་དེ་འདྲའི་གི་གོ་སྒྲིག་བྱས་པ། ཨ་ནི་ད་ག་ནང་བཞིན་པའི་གི་ད་ཅིག་ག་རེ་ཟེར་དགོས་རེད། འཛམ་གླིང་སྤྱི་ཡོངས་ལ་ཡ་ད་ཁྱབ་བསྒྲགས་བྱེད་ཡ་གི་ཅིག་བོད་དེ་དེ་འདྲ་ཡིན་ཟེར་དེ་ཚོ་རྦད་དེ་རྫུན་མ་ཡིན་པ། ག་རེ་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་པ་དེ་ཚོའི་གྲས་དེ་ང་ཚོ་བོད་པའི་ཕྱི་རྒྱལ་བརྒྱུད་ལམ་ཁག་ནས་ཡང་བོད་པ་གི་ཐོག་ནས་མཁས་དབང་དེ་ཚོ་གིས་གསུངས་ཡོང་གི་འདུག་ཡིན་ན་ང་ཚོ་སྒྲིག་འཛུགས་ངོས་ནས་དེ་འདྲ་བཤད་ཀྱི་མི་འདུག་ཨ། དེ་ཚོ་བློ་ཕམ་པོ་ཞེ་དྲག་རེད་བསམ་གྱི་འདུག་དངོས་ཡོད་གནས་སྟངས་གང་ཡིན་པ་དེ་ད་གཏན་འཁེལ་བ་བྱས་ནའི་འགྲིག་གི་ཡོད་རེད། ཡིན་ནའི་སོ་སོ་གི་རྒྱ་ནག་གཞུང་གིས་ང་ཚོ་བོད་ལ་ཨ་ནི་དེ་སྡུག་པོ་སྟེར་བའི་གི་ཨ་ནི་དེ་ཚོ་དངོས་ཡོད་ཀྱི་གནད་དོན་དེ་ཚོ་ཁྱབ་བསྒྲགས་བྱས་མེད་པའི་ཁྱབ་བསྒྲགས་མ་བྱས་བྱས་དེ་འདྲའི་གཏན་འཁེལ་བྱས་པ་ཡིན་ན་ང་འདྲ་བོ་ཡིན་ན་མཐའ་གཅིག་ཏུ་འོ་དེ་ལ་ཡ་ཨ་ནི་ག་ཟེར་རེད། འགྲིག་གི་མི་འདུག་བསམ་བསམ་ཅིག་གི་ཚོར་སྣང་ཤུགས་ཆེན་པོ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་འདྲའི་ཅིག་ཞུ་གི། བཀའ་དྲིན་ཆེ་ཚང་མ་ལོ། འགྲིག་གི་མི།